རྣམ་པ་ཚོ་སྐུ་ཁམས་བཟང་། Welcome to བདེ་ཆེན་དང་བདེ་ཆེན་ཁ་བརྡ། ད་རིང་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་བདེ་ཆེན་མཉམ་དུ་ད་ལྟ་ཨ་རི་གི་གསང་བའི་ཡིག་ཆ་གི་རྙོག་དྲ་སྐོར་ལ་ང་ཚོ་བགྲོ་གླེང་བྱས་ཡིན། ཨ་ནི་ད་ལྟ་ད་དྲི་བ་གཉིས་གསུམ་སྐོར་ལ་ང་ཚོ་གི་བརྗོད་གཞི་ད་དུང་སྐད་ཆ་བཤད་དགོས་བསམ་སོང་། བརྗོད་གཞི་གསུམ། ད་ལྟ་གསང་བའི་ཡིག་ཆ་ལབ་ན་ག་རེ་རེད། ཨ་ནི་ད་ལྟ་སྲིད་འཛིན་ཟུར་པ་ཊྲམཕ། ཨ་ནི་སྲིད་འཛིན་ད་ལྟའི་སྲིད་འཛིན་བྷའི་ཌེན། ཨ་ནི་སྲིད་འཛིན་གཞོན་པ་ཉི་མ་པེན་སི། ཁོང་ཚོ་གསུམ་གྱི་ཡིག་ཆ། གསང་བའི་ཡིག་ཆ་ཉར་སྟངས་འདིའི་སྐོར་ལ་རྙོག་དྲ་མང་པོ་འདུག་འདིའི་སྐོར་ལ་བྱས། ད་ལྟ་ང་ཚོ་གཞུག་ལ་དྲི་བ་ཁ་ཤས་ཤིག་ཡོད། ངའི་དྲི་བ་དང་པོ་དེ་ཡིན། ད་གསང་བའི་གི་ཡིག་ཆ། Classified documents ལབ་ན་སྤྱིར་བཏང་ག་རེ་ལབ་དགོས་རེད། Classified document རེད། ད་ཁོང་ཚོ་གི་ཁྲིམས་ཐོག་ནས་འགྲེལ་བཤད་བྱས་ན་སྤྱིར་བཏང་དེ་ངས་ཁ་སང་མང་པོ་ཞིག་དེང་གི་ཀློག་ཡོད། ད་ཅིག་སྤྱིར་བཏང་ཕྱོགས་གཅིག་ནས་འགྲེལ་བཤད་འདྲ་མི་འདྲ་བྱས་ཡོད། སྤྱིར་བཏང་ད་ཨ་རི་གི་ཁྲིམས་འདྲ་བོ་ཡིན་ན་སྤྱིར་བཏང་ཁྲིམས་ལ་དེ་འདྲའི་གོ་སློབ་སྦྱོང་བཟོ་དེ་ཉན་དུ་དེ་འདྲའི་དོ་སྣང་སྤྲོད་ཉན་ཁྲིམས་དེ་ཕྱོགས་གཅིག་ནས་སྐྱ་སེར་པོ་འདྲ་སྤེལ་ཡོད་རེད། ཨ་རི་གི་ཁྲིམས་དེ་ཁ་ཤས་ལབ་གི་འདུག་ཨ་རི་གི་ཁྲིམས་དེ་མགོ་རྙོག་ཚ་བོ་འདུག་མི་རྒྱུ་ཆེན་པོ་དང་ཁྲིམས་རྩོད་པ་ཡག་པོ་ཡོད་མཁན་ཡིན་ན་ཐོབ་འགྲོ་གི་འདུག་མ་སྐྱོ་བོ་འདི་ཅི་མེད་མཁན་དེ་གྱོང་རག་བསྡད་ཀྱི་འདུག་ཟེར། དེ་ཕྱོགས་གཅིག་ནས་འདྲ་བོ་འདྲ་བོ་འདྲ་ཡོད་རེད། ཨ་རི་གི་ཁྲིམས་དེ་སྤྱིར་བཏང་ཁོ་རང་ཁྲིམས་འདྲ་བོ་ཅིག་ཡོད་པ་ཡིན་ན་དེ་མ་ད་ལྟ་ང་ཚོ་བོད་པའི་གི་བཙན་བྱོལ་སྒྲིག་འཛུགས་གཞུང་ནང་ད་ལྟ་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་མང་པོ་འདུག་ལབ་བསྡད་ཀྱི་འདུག་དེ་ནང་བཞིན་གྱི་ཨ་རི་དེ་འགྲེལ་བཤད་རྒྱག་སྟངས་མ་བསྒྱུར་སྟངས་དེ་འདྲ་མི་འདྲ་ཞིག་ཡོད་རེད། དེ་ཐོག་ནས་དེ་འདྲ་བོ་རེད། ཡིན་ནའི་ལས་ད། མདོར་བསྡུས་ཁོང་ཚོ་གི་ད་ལྟ་སྲིད་འཛིན་བྷའི་ཌེན་དང་ཨ་ནི་སྲིད་འཛིན་ཟུར་པ་ཊྲམཕ། ཨ་ནི་ཊྲམཕ་སྐབས་སུ་ལ་སྲིད་འཛིན་གཞོན་པ་མའིག་ཕེན་སི་ལབ་རེད་བ། མའིག་ཕེན་སི། ཁོང་ཚོ་གི་ད་ལྟ་classified document གསང་བའི་གི་ཡིག་ཆ་ཁ་ཤས་ལབ་ཡ་དེ་ག་རེ་ལབ་བསྡད་འདུག་ཟེར་ན། གཞུང་ལ་government གི་ཡིག་ཆ་དེ་ནང་ལ་ཁོང་ཚོ་གི་གསང་བའི་གི་ཡིག་ཆ་སྡེ་ཚན་སྡེ་ཚན་འདྲ་བོ་གསུམ་བཟོ་གི་འདུག་ཁོང་ཚོ། རེད་རེད་རེད། དང་པོ་དེ་ལ་གསང་བ་ཟེར། Secret། Secret། གཉིས་པ་དེ་ལ་classified ཟེར། ཨ་ནི་གསུམ་པ་དེ་ལ་top secret། Top secret། ད་མ་རེད་དེ་རེད་གསུམ་པ། Top secret, secret, ཨ་ནི་classified document། ད་དེ་བང་རིམ་དེ་ཡག་པོ་ང་དྲན་པ་སེམས་དེ་འདྲས་གསུངས་འདུག་དེ་བཟོ་རེད། ད་དེ་classified ག་རེ་ཆགས་ཀྱི་འདུག་ཟེར་ན་དཔེ་ཆ་བཞག་ན། དེ་རིང་འདྲ་བོ་ཅིག་ལ་ཨ་རི་གི་ཕོ་བྲང་དཀར་པོ་ནང་ལ་སྲིད་འཛིན་དང་ཨ་ནི་ད་ལྟ་གསང་བ་ལས་ཁུངས་སོང་རེད། ཨ་ནི་ད་ལྟ་བདེ་འཇགས་ཆེད་དུ་ཕར་ཚུར་ལྟ་རྟོག་བྱེད་མཁན་ཁོང་ཚོ་ཚོགས་འདུ་འདྲ་བོ་ཞིག་ཚོགས། དཔེ་ཆ་བཞག་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་རྒྱག་དུས་ཙམ་པ་ར་ཤི་ཡ་གི་འདི་འདྲ་འདི་འདྲ་ཅིག་བྱེད་ཀྱི་འདུག་ད་ཅིག་ཅིག་ཟེར། ཁོང་ཚོ་གི་གནས་ཚུལ་གལ་ཆེན་པོ་ཞིག་ལྷག་པ་ཡིན་ན་དེ་གསང་བ་ཞེ་པོ་ཅིག་ཡིན། གལ་སྲིད་དེ་ཡིག་ཆ་དང་གནས་ཚུལ་དེ་ཕྱི་ལོགས་ལ་འགྲོ་སོང་ན་ཨ་རི་གི་གསང་བའི་ཨ་རི་གི་ལུང་པ་དེ་གི་བདེ་འཇགས་ལ་གནོད་ས་རེད་བསམ་ན་ཁོང་ཚོ་གི་ལམ་སང་classified བཟོ་བཞག་ད། རེད་རེད་རེད། ཡང་classified བཟོ་ཟེར་སྲིད་འཛིན་གཅིག་པོ་ཨོ་འདི་ནས་classified བཟོ་ཡ་དེ་འདྲ་མི་འདུག་རེད་རེད། དེ་classified བཟོ་དེ་བརྒྱུད་རིམ་དེ་རིང་པོ་ཞེ་པོ་ཅིག་འདུག་ད་དེ་འདྲའི་ཅིག་ལ་ཁོང་ཚོ་classified ཡིན་ན་ད་འདི་ཤོག་གི་དེ་classified ཡིན་ན་ད་ག་རང་classified ཟེར་ཁོང་ཚོ་གི་མ་གི་ལམ་ལ་རྟགས་བརྒྱབ། མར་ཀི་བཟོ་དེ་བཟོ་ད་དེ་ནི་classified དེ་འདྲ་ཆོག་རེད། ནི་བརྒྱུད་རིམ་མང་པོ་ཞིག་འདུག་ད་དེ་classified བཟོ་མི་གཅིག་གིས་བྱེད་ཡ་དེ་འདྲ་གང་ཡང་མ་རེད། རེད། ད་གསང་བ་ཡིག་ཆ་ལབ་ན་དེ་འདྲའི་འདྲ་བོ་རེད་ཤག་ད་སྤྱིར་བཏང་ཨ་རིའི་ནང་ལོགས་ལ། ཁྱེད་རང་ལབ་རྒྱུ་འདྲ་བོ་རེད། ད་ནང་གི་སྐད་ཆ་དེ་ནང་བཤད་ཡ་རེད་བ། ད་ཁྱེད་ཁྱབ་བསྒྲགས་མ་བྱེད། ག་ཅི་ན་ཕྱི་ལོགས་འགྲོ་ན། ཨ་ནི་ད་རྒྱ་ནག་འདྲ་བོ་ཅིག་གིས་ཡུཀ་རེན་གྱི་རྙོག་དྲ་དེ་ཨ་རི་གིས་ཧ་གོ་ཡ་དེ་ཁོང་ཚོ་ཧ་གོ་ནས་ཡང་ཅིག་ཨ་རི་གིས་ད་དེ་ཚོ་གནས་ཚུལ་མ་ཧ་མ་གོ་ཡ་ཆེད་དུ། རེད། ད་top secret བཟོ་གི་རེད་བ། རེད། ཨ་ནི་བྱས་ཙང་ཨ་ནི་ངས་བསམ་དུས། ངས་ད་དེ་སྐད་ཆ་དེ་ཞུ་ལ་ད་འབྲེལ་བ་ཆགས་འགྲོ་ཡོད་ཀྱི་རེད། ཨ་རི་གི་ནང་ལོགས་ལ་གསང་བའི་ཡིག་ཆ་མང་དྲགས་ནས་དཀའ་ངལ་ཁ་ཤས་ཡོད་ས་རེད་ད། ཁ་ཤས་ལབ་ན་over classification, over classified ད་ག་རེ་ཡིན་ན་ཡིག་ཆ་གསང་བ་འདི་ད་ལྟ་ང་ཚོ་ཞེ་དྲག་མགོ་ཚོས་མེད། ཁྱེད་རང་དེ་མང་མགོ་ཚོས་ཡོད་ཀྱི་རེད། གསང་བ་གི་ཡིག་ཆ་འདི་སུས་ཀྱིས་གསང་བ་གི་ཡིག་ཆ་top secret རེད། Classified རེད། Secret རེད། ད་འདི་ག་འདྲས་བྱེད་དགོས་རེད། ཁ་ཤས་སྲིད་འཛིན་གྱིས་བྱེད་ཀྱི་རེད་ལབ་ཀྱི་འདུག་སྲིད་འཛིན་ད་དབང་ཆེ་ཤོས་རེད། ཁོང་ཚོས་ཀྱི་secret མ་རེད། Secret རེད། Top secret ལབ་ཐུབ་ཀྱི་འདུག་ཡིན་ནའི་ཡང་གཞུང་གི་གཅིག་གི་སྒྲིག་འཛུགས་གཅིག་གི་ནང་འགྲོ་སྟངས་ད་bureaucracy འདི་ག་འདྲས་ཡིན་ན་འདི། ཡ་ད་དེ་ཨ་རི་ལ་ཤེས་རྟོགས་ད་དེ་སྐོར་ལ་ངས་གོ་གསལ་པོ་ཞེ་དྲག་མི་འདུག་ཁྲི་བ་དུ་ཞེ་དྲག་མཁྱེན་གི་མེད་རེད་བ། ཡིན་ནའི་ལས། ཁོང་ཚོ་གི་ཁ་ཚོང་ངེ་གི་དེ་ཚེ་ཕར་ཚེ་ཞིབ་འཇུག་འདྲ་བོ་དེ་འདྲ་བཟོ་འདྲ་ག་འདྲ་འདྲ་བོ་རེད་ཤག་ཟེར་ན། གལ་སྲིད་ཅིག་གསང་བ་བཟོ་དགོས་ཀྱི་ཡིན་ན་ཡིག་ཆ་ཡིན་ན་འདྲ་གནས་ཚུལ་འདྲ་བོ་ཡིན་ན་འདྲ་ཤུགས་ཆེ་ནི་དཔེ་ཆ་བཞག་ན། སྲིད་འཛིན་དང་སྲིད་འཛིན་གྱི་ལུང་པ་གཞན་དག་བར་ལ་ཡི་གེ་གི་འབྲེལ་བ་ཨི་མེལ་གཏོང་རྒྱུ་དེ་འདྲའི་ཁ་ཤས་ཀྱི་གསང་བ་བཟོ་གི་འདུག་ཨ་ལས། Classify བྱེད་ཀྱི་འདུག་ཨ་ལས། ད་དེ་བྱེད་སྟངས་ག་འདྲ་རེད་ཤག་ཟེར་ན་དཔེ་ཆ་བཞག་ན། དེ་རིང་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཨི་མེལ་ཅིག་གཏོང་ཡོད་པ་ཆ་བཞག་པ། ཨ་ནི་དེ་ནང་ཨི་མེལ་དེ་ནང་ལ་ད་ང་ཚོ་དབྱིན་ཇི་གི་ནང་ལ་sensitive issue འདྲ་བོ་ཟེར་གི་འདུག་ད་ནི་གནད་འགག་གལ་ཆེན་པོ་དེ་འདྲ་ཛ་དྲག་པོ་དེ་འདྲ་འདྲ་བོ་བཤད་ཡོད་པ་ཡིན་ན་ཨ་ནི་ད་ལྟ་ ཁོ་རང་སྲིད་འཛིན་ཁོ་རང་གི་ད་གསང་བ་ཡིག་ཆ་བྱེད་དགོས་ས་རེད་བསམ་ན་ཁོ་གི་སུ་ལ་ཌི་སི་ཀ་སི་བྱེད་ཀྱི་འདུག་ཟེར་ན། གྲོས་བསྡུར་དེ་སུ་ལ་དང་པོ་བྱེད་ཀྱི་འདུག་ཟེར་ན། ད་ལྟ་པེན་ཊ་གོན་ལ་ཡོད་དེ་ད་ལྟ་ང་ཚོ་ཌི་ཕེན་སི་སེ་ཀྲི་ཊ་རི་ཟེར་བ། རེད་རེད་རེད། ད་ལྟ་ཨ་རི་གི་ནང་ལ་ཨོ་སི་ཊིན་རེད་དྲན་སོང་། རེད་ད་རེད། མི་རིགས་ནག་པོ་གི་མི་ཆེན་པོ་ཡིན་ན་ཁོ་ར། རེད་རེད། ཁོང་ཚོ་ལ་ཌི་སི་ཀ་སི་བྱས། ཨ་ནི་ཁོ་གི་ཡང་ད་ལྟ་ང་ཚོ་ཨ་རི་གི་ནང་ལོགས་ལ་ཨ་ཊོར་ནི་ཇེ་ནེ་རལ་ཟེར་བ། མེ་རིག་གྷར་ལན་རེད་དྲན་སོང་། ཁོང་ཚོ་མཉམ་དུ་ཚང་མ་ཌི་སི་ཀ་སི་བྱས། ཨ་ནི་དེ་འདྲའི་གསང་བ་དེ་བྱེད་དགོས་ཀྱི་འདུག་ཟེར་ན། གསང་བ་ཡིག་ཆ་བྱས་རྟགས་བརྒྱབ་དེ་འདྲ་བཟོ་དེ་བཟོ་ཡག་གི་ལུགས་སྲོལ་ཞིག་འདུག་རེད་རེད་རེད། ཡིན་ནའི་ལས་དེ་ནི་ཁྱོད་རང་ལ་ཡ་དེ། ད་the problem is too many classified document རེད། དེ་དངོས་གནས་ཚད་རེད། དེ་ཚོ་དེ་ངོ་རྙོག་དྲ་ཆེན་པོ་བཤད་ཀྱི་འདུག་ཁོང་ཚོ་མང་དྲགས་ཀྱི་འདུག་ལ། ཡ། ད་ཁྱེད་རང་མ་རེད། ཁྱེད་རང་འགྲེལ་བཤད་དེ་ཡག་པོ་འདུག་ཁ་སང་སྤྱིར་བཏང་ལབ་ན་སྲིད་འཛིན་གྱི་དབང་ཆ་ཡོད་རེད། ཡིན་ནའི་ནང་ལོགས་ལ་ད་national security ལབ་པ་རེད། གསང་བའི་ལས་ཁུངས་དམག་དཔོན་ལས་ཁུངས་ཚང་མ་གིས་ཐག་ཆོད་ནས་ཨོ་ཁེ་ད་འདི་ང་ཚོ་ཀི་ལ་སི་ཕའི་ཡིན་ལབ་ན། འདི་དོན་དག་འདུག་ད་སྤྱིར་བཏང་ད་ང་ཚོ་ད་ལྟ་སྲིད་འཛིན་ཨོ་བྷ་མ། སྲིད་འཛིན་ཨོ་བྷ་མ་ལ་དེ་སྲིད་འཛིན་ཟུར་པ་ཊྲམ་དང་བྷའི་ཌེན་གྱིས་འདི་སྐོར་ལ་ད་འདི་ད་ལྟ་གནས་ཚུལ་གསར་འགྱུར་ནང་འགྲོ་དེ་དང་འདི་སྐོར་ལ་མ་གླེང་སྔོན་ལ་ཁ་ཤས་ཀྱིས་ག་རེ་ལབ་འདུག་ལབ་ན། ཨ་རི་གི་classification document system འདི་ད་ལྟ་ད་ང་ཚོ་རང་ལུང་པ་ཡོད་རེད་བ། ད་ཨ་རི་ལུང་པ་འདི་ད་འཛམ་བུ་གླིང་སྐད་གྲགས་ཆེན་པོ་རེད། མི་མང་གི་ཐོབ་ཐང་ཆ་ཚང་ཡོད། ད་First Amendment, Freedom of Speech། རེད་རེད། ཨ་ནི་གཅིག་Freedom of Information Act། ད་ལྟ་ལུང་པ་འདི་མ་འདྲ་དེ་ག་རེ་ཡོད་ལབ་ན། སོ་སོ་གཞུང་ལ་བཀའ་རེད་དོ། ད་ཨོ་བྷ་མ་གིས་གཅིག་བྱས་རེད། སྲིད་འཛིན་ཊྲམ་གྱིས་གཅིག་བྱས་རེད། ཨ་ནི་ང་གནས་ཚུལ་འདི་གོ་ཡོད། སྲིད་བྱུས་འདི་ག་འདྲ་ཕྱིན་ཅི་འདི་འགྲོ་ལམ་འདི་ཡོད་དུས། གཞུང་གི་ལས་བྱེད་ཁ་ཤས་རྐང་བཙུགས་ནས་ཀི་ལ་སི་ཕའི་བྱེད་དགོས་རེད་དོ། ད་མི་གཅིག་གིས་ཚིག་བཀར་ན་ཨོ། ད་New York Times བྱས་ནས་ཅིག་གསར་འགྱུར་མི་གཅིག་གིས་ཉམས་ཞིབ་བྱེད་མཁན་ཅིག་ལབ་ན། ཨོ་དེ་ཁྱོད་རང་གིས་འདི་ཅིག་གི་སྲིད་བྱུས་འདི་སྐོར་ལ་ང་ཚོས་ཉམས་ཞིབ་བྱེད་ཀྱི་ཡོད། ཁྱོད་རང་ཚོའི་ནང་ལོགས་ཀྱི་ཡིག་ཆ་གནད་དོན་ཚང་མ་ང་ཚོས་གོ་ཡོད་ལབ་དུས། ཀི་ལ་སི་ཕའི་དེ་བཀག་འདུག་ད་འདི་ཡང་འདིར་ད་classification ལབ་དགོས་རེད། གསང་བ་ལས་ཁུངས་གསང་བ་ཡིག་ཆ་གི་ད་politics ནང་ལོགས་ཀྱི་ཆབ་སྲིད་ཡིན་ས་རེད། ད་འདི་ཏིས་བཞག་རེད་བ། ད་ང་ཚོ་གསར་འགྱུར་ནང་ལོགས་ལ་ད་ལྟ་President Biden ད་ལྟའི་སྲིད་འཛིན། ཨ་ནི་སྲིད་འཛིན་ཟུར་པ་ཊྲམ་ཡིག་ཆ་རྙོག་དྲ་ཡོད་ར། ད་ང་ཚོ་གཉིས་ད་དེ་གསལ་པོ་ཧ་གོ་གི། ད་ཁྱད་པར་ཆེན་པོ་ཡོད་རེད། ཁྱེད་རང་ཁྱད་པར་ཆེན་པོ་དེ་ག་རེ་རེད་བསམ་ན། ད་ཁྱད་པར་དེ་སྤྱིར་བཏང་མང་པོ་འདྲ་བོ་ད་དེ་ནི་མི་མང་པོ་ཞེ་པོ་ཅིག་ཁྱད་པར་བཤད་ཡ་ནི་དམིགས་བསལ་གྱི་ང་འདྲ་བོ་ཡིན་ན་ང་རང་ད་ལྟ་དེའི་སྐོར་ལ་དབྱིངས་འདྲ་བོ་ཞེ་པོ་དཔེ་ད་ཞེ་པོ་དོ་སྣང་སྤྲད་ཡིན་པ། སྔོན་མ་ནས་དཔེ་ད་དོ་སྣང་ཞེ་པོ་སྤྲད་དེ་ཡིན། ཡིན་ནའི་ད་ཡང་ཅིག་མི་ཚང་མར་བསམ་ཚུལ་འདྲ་མ་འདྲ་ཡོད་ཆོག་ར། ཡིན་ནའི་ལ་ད་ཁྱད་པར་དེ་ག་རེ་མཐོང་ཟེར་ན། དང་པོ་དེ་ལ་ཁ་ཤས་ལབ་གི་འདུག་ཊྲམ་གི་ཨ་ནི་གསང་བ་གི་ཡིག་ཆ་ག་རེ། སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་ལ་ཡོད་རེད། ད་ག་རེ་ག་རང་ཧ་སང་ཡ་ཡིན་ལ་ཡིན་མེད་དེ་རེད། ད་ཁྱད་པར་དེ་བྱས་ཙང་ཨོ་དེ་རེད། ད་ཁྱད་པར་དེ་ག་རེ་འདུག་ཟེར་ན། དང་པོ་དེ་ད་སྲིད་འཛིན་ཟུར་པ་ཌོ་ནལ་ཊྲམ་འདྲ་བོ་ཡིན་ན། ཁོ་ལ་གསང་བའི་ཡིག་ཆ་ཡོད་པ་དང་པོ་ག་འདྲས་ཧ་གོ་གི་རེད་ཟེར་ན། ག་འདྲས་ཧ་གོ་ཡོད་རེད་ཟེར་ན། སྤྱིར་བཏང་སྲིད་འཛིན་དེ་ཚོ་ཕར་ཚུར་བརྗེ་པོ་བརྗེ་འགྲོ་དུས་ཙམ་པ་སྲིད་འཛིན་དེ་གི་གསང་བའི་ཡིག་ཆ་ད་ལྟ་classified document གསང་བའི་གི་ཡིག་ཆ་ཚང་མ་དེ་སྲིད་འཛིན་དེ་བརྗེ་པོ་བརྗེ་སྲིད་འཛིན་ཁོ་རང་ཌོ་ནལ་ཊྲམ་ཁོ་རང་ཕོ་བྲང་དཀར་པོ་ནང་འགྲོ་དུས་ཙམ་པ་ལ་ག་བ་ལ་གཏོང་དགོས་ཀྱི་འདུག་ཟེར་ན། National Archive། རེད་རེད་རེད། རྩིས་སྤྲད་པ་ར། ཡ། ཨ་རིའི་གཞུང་གི་གསང་བའི་གི་ཡིག་ཆ་ཉར་ས། ད་ཉར་ས། རེད་རེད། ཁ་སྐད་འདྲ་བོ་ཞིག་ན་ཁང་པ་ཆེན་པོ་བྱས་དེ་ནང་གསང་བའི་ཡིག་ཆ་རང་བཞག་ས་བྱས། ཡ། ཕར་སྤྲད་པ་ད། ཨ་རིའི་གཞུང་དེ་ལ་རྩིས་སྤྲད་དགོས་ཀྱི་འདུག་རེད་རེད། ཡིན་ནའི་ཌོ་ནལ་ཊྲམ་གིས་དེ་རྩིས་མང་པོ་སྤྲད་ཡོད་ས་མ་རེད། དེ་རྩིས་སྤྲད་མེད་དུས་ཙམ་པ་ལ། ཧ་གོ་རེད། ཌོ་ནལ་ཊྲམ་ཕར་ཁོ་རང་གི་ད་ནང་ལ་ཕར་འགྲོ་ཚར་དུས་ཙམ་པ། དེའི་གི་National Archive ལས་བྱེད་དེ་ཚོ་གི་ཌོ་ནལ་ཊྲམ་གི་ཡིག་ཆ་གསང་བའི་ཡིག་ཆ་མང་པོ་ཞིག་བསྐུར་མེད་པ་ཧ་གོ་ནས། ཨ་ནི་ཌོ་ནལ་ཊྲམ་ལ་འབྲེལ་བ་བཟོ་རེད་ཟེར། ཁྱོད་རང་གི་སྲིད་འཛིན་མར་འགྲོ་དུས་ཙམ་པ་ཡིག་ཆ་མང་པོ་ཞིག་ཚང་གི་མི་འདུག་ད་ཁོ་རང་ཚོ་National Archive ནང་ལ་ལས་བྱེད་དེ་ཚོ་ལོ་མང་པོ་ཞིག་ལ་ལས་ཀ་བྱས་དེ་རེད། སྲིད་འཛིན་ཞིག་བརྗེ་པོ་བརྗེ་འགྲོ་རེད། National Archive ཡིག་ཆ་ག་རེ་ག་རེ་ཡོད་ག་ཚད་ག་ཚད་ཡོད་དེ་ཏོག་ཙམ་ཧ་གོ་གི་ཡིན་ར། དེ་འདྲའི་ཧ་གོ་ནས་ཕར་ལབ་དུས་ཙམ་པ་ལ། ཌོ་ནལ་ཊྲམ་ལ་ཕར་ལབ་དུས་ཙམ་པ་དང་པོ་ཁོང་ཚོ་ཁས་ལེན་བྱས་ཡོད་མ་རེད། མ་ཁོ་དང་པོ་ང་ལ་མེད་འགྲོ་ལབ་མ་སོང་། ཨོ་དེ་འདྲའི་ལབ་ནས་ཅིག་སྔ་ར་བཤད་རེད། ཡིན་ནའི་མཐའ་མ་ལ་ཡིག་ཆ་ཕྱེད་ཀ་ཞིག་ཕར་གཏོང་རེད། ཡིག་ཆ་ཕྱེད་ཀ་ཞིག་ཕར་སྤྲད་རེད། མ་རེད། དང་པོ་ཁོ་ཚོ་གི་ནང་ལ་ད་འུ་ཐུག་ནས་འགྲོ་ནས་རེད་ཀྱི་མ་འགྲོ་སྔོན་ནས་བཏང་། བྱས་ཙང་མ་འགྲོ་སྔོན་ནས་ཡིག་ཆ་ཏོག་ཙམ་སྤྲད་རེད། ཏོག་ཙམ་སྤྲད་རེད། མ་འགྲོ་སྔོན་ལ་ཡིག་ཆ་ཏོག་ཙམ་སྤྲད་རེད། ད་ཡོང་ཉོ་ཁ་བོ་བྱས་མེད། ཆ་ཚང་སྤྲད་ཡོད་མ་རེད། ཨོ་ཀོ་ཨོ་པ་རེ་ཊི་བྱས་ནས་ཏོག་ཙམ་སྤྲད་རེད། དེ་སྤྲད་ཚར་དུས་ད་དུང་National Archive དུ་ཁོང་ཚོ་གི་ད་དུང་ཚང་གི་མི་འདུག་ཡིག་ཆ་མང་པོ་ཚིག་སྤྲད་ཤོག་ལ། དེ་ནས་ཁོ་ཡ་བྱས་ཡ་མ་ར། དེ་ཡ་མ་བྱས་དུས་ཙམ་པ་ལ་ཨ་ནི་ད་ལྟ་DC གི་ཁྲིམས་དཔོན་མཐོ་ཤོས་དེ་གི་ཆོག་མཆན་སྤྲད་པའི་ཐོག་ནས་ད་ལྟ་ཨ་རིའི་གསང་བ་ལས་ཁུངས་ཟེར་གི་ར། FBI ཁོང་ཚོ་ཧོ་དེ་མེད་ལ་ད་ལྟ་ནང་ལ་སྒོ་འཇོག་གཏོང་ནས་འཛིན་འགྲོ་རེད། མ་ར་ལ་མ་ལོ་གི་ལ་ཡོད། དེ་ལ་འཛིན་འགྲོ། ཨ་ནི་ཡིག་ཆ་མང་པོ་ཞིག་རག་ཡོད། དེ་ང་ཚོ་གསར་འགྱུར་ནང་མཐོང་དུས་ད་དཔེ་ དེ་ཁྱད་མཚར་འགྲོ་མི་འདུག་བྱས་ཙང་ཡིག་ཆ་མང་པོ་ཞིག་རག་ཡོད་རེད། ནང་ལ་འགྲོ་བྱས་ཡིག་ཆ་ལེན། ཡིག་ཆ་ཁོ་རང་གི་ཌེ་སི་རེད། ཁོ་རང་གི་ད་ལྟ་ཡིག་ཆ་བཞག་ས་རེད། མང་པོ་གསང་བའི་ཡིག་ཆ་མང་པོ་ཞིག་ཁ་ཤས་དེ་དཔེ་དེ་གསང་བ་གི་དཔེ་དེ་གསང་བ་ཚབས་ཆེན་པོ་དེ་འདྲ་ཞིག་འདུག་ལགས། ད་དེ་ཁོ་རང་ཁ་ཤས་རག་ད་དུང་འཚོང་གི་མི་འདུག་ལ། ད་དུང་ཉོ་འདྲ་འགྲོ་དེ་ཡིག་ཆ་ཁ་ཤས་ཁོ་བྱས་ཙང་ཡིག་ཆ་ཁ་ཤས་ཁོ་གི་གཏོར་བཤིག་གཏོང་ཤག་ལ་རེད། ད་དེ་ཌོ་ནལ་ཊམ་ཕུ་གི་གནད་དོན་དེ་དེ་ཉེན་ཁ་ཆེན་པོ་རེད་ད། བྱས་ཙང་ད་ཇོ་བྷའི་ཌེན་དེ་ད་བྱས་ཙང་ཇོ་བྷའི་ཌེན་དེ་ད་ག་རེ་ཟེར། ཇོ་བྷའི་ཌེན་ག་རེ་ཟེར། ཇོ་བྷའི་ཌེན་དེ་ད་ལྟ་སྲིད་འཛིན་ལས་ཐོག་གི་ཇོ་བྷའི་ཌེན་གི་གསང་བ་ཡིག་ཆ་ཡོད་པ་ག་འདྲས་ཧ་གོ་རེད་ཟེར་ན། ཇོ་བྷའི་ཌེན་ཁོ་རང་ལ་སྤྱིར་བཏང་ད་ལྟ་DC་ལ་ཁོ་རང་གི་ད་ལྟ་ང་ཚོ་ཐིང་ཊེང་ལབ་ཀྱི་ལྟེ་གནས་ཁང་ཅིག་འདུག་བ། ཨོ་ཕི་སི་ཅིག་དེ་དུས་ཁོ་སྲིད་འཛིན་གཞོན་པ་ཡིན་ཟེར། སྲིད་འཛིན་གཞོན་པ་དེ་རེད་བ། སྲིད་འཛིན་མེད། ཁོ་རང་སྲིད་འཛིན་མ་རེད། བྱས་ཙང་ཨོ་བྷ་མ་ཁོ་གཉིས་སྲིད་འཛིན་སྐབས་སུ་ལ་ཡིག་ཆ་དེ་ཚོ་ཁོ་གི་དེ་ནང་འཁོད་ཡོད་ས་རེད་བ། ད་ཁོ་རང་ད་ལྟ་ལས་ཐོག་སྲིད་འཛིན་སྐབས་སུ་འབྲེལ་བ་ཡོད་མ་རེད། ད་སྔས་མ་ཁ་ཅིག་དེ་ནས་ད་དེ་ལྟེ་གནས་ཁང་དེ་སྒོ་མར་འབྱེད་དུས་ཙམ་པ་ལ་ཁོ་རང་གི་འཕྲུལ་རྩལ་པ་དང་ལས་བྱེད་དེ་ཚོ་ད་ང་ཚོ་ཁང་པ་ཞིག་སྒོ་འབྱེད་གི་ཡིན་ན་ནང་ལོགས་གཙང་མ་བཟོ་དགོས་ར། ལས་ཁུངས་དེ་སྒོ་འབྱེད་དུས་ཙམ་པ་འགྲོ་དུས་ཙམ་པ་ལ་འཕྲུལ་རྩལ་པ་དེ་ག་གསང་བའི་ཡིག་ཆ་དེ་ཡོད་པ་ཧ་གོ་རེད། དེ་དེ་རིང་ཧ་གོ་བ་དང་ལམ་སང་ཁོ་རང་ག་རེ་བཟོ་རེད། ཁོ་ཚོ་National Archive་ལ་ཕར་འབྲེལ་བ་བཟོ་ནས། ཨ་ནི་འདི་ཡིག་ཆ་གསང་བའི་ཡིག་ཆ་འདི་འདྲ་འདི་ལེན་ག་དགོས་ཀྱི་ཟེར། ཁ་ཐུག་འབྲེལ་བ་བྱས་ནས་དེའི་སང་ཉིན་ཉི་མ་གཅིག་གི་རང་སླེབས་ནས་ཡིག་ཆ་དེ་ཚོ་ཕར་ཁུར། ད་དེ་གི་ཆེ་བ་ཞེ་པོ་འདུག་ད། འདི་རེད་རེད་རེད། ད་ཀོ་ཨོ་པ་རེ་ཊི་བྱེད་རེད། ཡིན་ནའི་ང་དེ་ང་ཚོ་ངས་སྐད་ཆ་བཤད་བསྡད་ཡོད་ད། སྐད་ཆ་ཁྱད་མཚར་ཅིག་ལབ་ན་ད་ལྟ་སྲིད་འཛིན་བྷའི་ཌེན་ད་དེ་གསང་བའི་ཡིག་ཆ་དེ་ཁོ་རང་གི་ལྟེ་གནས་ནས་རྙིང་པ་དེ་ཧ་མ་གོ་སྔོན་ལ། ཨ་ནི་ཊམ་ལ་ཞེ་པོ་ཁ་བཏང་ས་ད་ག་འདྲ་རེད། བྱས་ཙང་ད་དེ་རེད་དེ་རེད་དེ་རེད། མི་གཅིག་གིས་ཨེ་འདྲ་ཡིག་ཆ་ཉར་ཚགས་ཡག་པོ་མ་བྱས་ནས་ག་རེ་ད་ཁོ་རང་ཡང་འདི་ནང་ཚུད་ཀྱི་ཡོད་རེད་ད། ད་དེ་ཏིས་དེར་ད་ཡང་ཨའི་རོ་ནི་འགྲོ་རོ། བྱས་ཙང་ཌེ་མོ་ཀེ་རེ་ཊི་འགྲོ་རོ་ད། ད་འདི་ལ་སོང་ཇོ་བྷའི་ཌེན་གི་ད་ག་རང་ངོས་ནས་ད་དཔེ་དེ་ལས་ཐོག་སྲིད་འཛིན་ཞིག་གི་དཔེ་དེ་གསང་བའི་ཡིག་ཆ་དེ་འདྲ་དེ་འདྲ་དུ་ག་འདྲ་ཡོང་སྲིད་རེད་ཟེར་ཇོ་བྷའི་ཌེན་གི་འབོད་ཤོག་ཞུ་ཤེས་སོང་ར། དེ་སྐབས་སུ་ལ་ཁོ་རང་དེ་ཡོད་པ་ཧ་གོ་མ་རེད། རེད་རེད་རེད། ཡིན་ནི་ལས། ཨ་ནི་ཁོ་རང་ལ་མཐའ་མ་ཐོན་སོང་། ཡིན་ནི་ཡང་དོན་ཡོད་དེ། ད་དེ་རྙོག་དྲ་དེ་ཚོ་ཞེ་པོ་ཡོད་རེད། ག་རེ་ཡོད་རེད་ཟེར་ན་ང་ཚོ་གི་ཧ་གོ་ཡ་དེ་ཉེ་ཆར་མ་ཞིག་ཧ་གོ་ཡ་མ་རེད། དམིགས་བསལ་གི་སྲིད་འཛིན་པ་ནི། ཁོ་ཚོ་ཡིན་ནི་ལས་ཐོག་སྲིད་འཛིན་གི་ད་ལྟ་ཇོ་བྷའི་ཌེན་གི་གསང་བའི་ཡིག་ཆ་དེ་ཡོད་གི་བ་དེ། 2022་གི་ཕྱི་ཟླ་11་ནང་དུ་བ་འོས་འགྲོ་བསྡད་པའི་སྐབས་སུ་ཧ་གོ་རེད་ད། ཡིན་ནི་ད་ག་རེ་བྱས་ནས་ང་ཚོ་ལ་ག་རེ་བྱས་ནས་དེ་སྐབས་སུ་ལབ་ཡོད་མ་རེད་རོ། དེ་ད་ལྟ་ཨ་རིའི་སྤྱི་མཐུན་ཚོགས་པ་སོགས་རྙོག་དྲ་བཤད་ཡ་རྒྱུ་མཚན་གཅིག་དེ་ཡོད། དེ་དངོས་གནས་དོན་དག་འདུག་ད། ད་སོ་སོ་ད་ང་ཌེ་མོ་ཀེ་རེ་ཊི་ལབ་ནའི་རེད། རི་པབ་ལི་ཀན་ལ་ད་ག་ཚོད་རེད། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཁོང་ཚོ་གཉིས་ཡང་བར་དུ་འགྲན་བསྡུར་ཡོད་རེད་བ། ད་ཇོ་བྷའི་ཌེན་འགྲོ་ཡིན་ན་ད་ཇོ་བྷའི་ཌེན་སྲིད་འཛིན་བྷའི་ཌེན་ཡིན་ན་ད་ཁོ་རང་གི་ཁྱེད་རང་ལབ་རྒྱུ་དེ་རེད། ཁོ་རང་སྲིད་འཛིན་སྐབས་ལ་རེད། ཡིན་ནའི་སྲིད་འཛིན་གཞོན་པའི་གི་ཡིག་ཆ་རེད། ཨ་ནི་11་གི་2་ད་ཨི་ལེག་ཤན་ད་ཁ་ལོག་རེད། འོས་བསྡུར་མ་སླེབས་གོང་ལ་ཁོང་ཚོ་ཧ་གོ་ད། ཡིན་ནའི་ཕྱི་ཟླ་12་འོས་བསྡུ་ཚར་ནས་ཟླ་བ་གཅིག་འགྲོ་ཚར་ནས་ཨ་ནི་ཧ་གོ་ད། དེ་ཡང་འདི་ཆབ་སྲིད་ཁོ་ཏན་ཏན་མ་འགྲིག་པ་གཅིག་དེ་ཡོད་རེད། ཡ་ད་ཆབ་སྲིད་ནག་པོ་དེ་རེད་བ། རེད། ཆབ་སྲིད་ནག་པོ་རེད། 100%་ལས་ཐོག་སྲིད་འཛིན་གི་ཆབ་སྲིད་ནག་པོ་བཙལ་བ་རེད། ཡིན་ནའི་ད་ཁོ་དེ་འདྲ་རེད་བ། ཁོ་ཆབ་སྲིད་ལབ་ཡ་དེ་ཡིན་ནའི། མ་ད་འདི་ང་འདི་ལབ་བསམ། ད་ཁྱེད་རང་བསམ་སྟངས་འདི་ད་ཆབ་སྲིད་ནག་པོ་ལབ་ར། ད་ཆབ་སྲིད་ནག་པོ་གི་རྙོག་དྲ་འདི་ཡོད་པ་ར། ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་རི་པབ་ལི་ཀན་ཌེ་མོ་ཀེ་རེ་ཊི་ད་འདི་སྐོར་ར། ད་ད་ལྟ་སྲིད་འཛིན་གི་ད་ལྟ་སྲིད་འཛིན་བྷའི་ཌེན་ད་ལྟ་ཡིག་ཆ་གི་རྙོག་དྲ། ཊམ་གི་ཟུར་པ་གི་སྲིད་འཛིན་ཟུར་པ་གི་ཊམ་གི་རྙོག་དྲ། ད་ད་ལྟ་གི་ལས་ཐོག་Attorney General Merrick Garland ད། ཨ་རིའི་གཞུང་གི་ཁྲིམས་རྩོད་ཀྱི་མཐོ་ཤོས་དེ་ད་ཁོ་གི་འདི་གཉིས་ཀྱི་ཉམས་ཞིབ་བྱེད་སྟངས་དེ་ག་འདྲ་བྱེད་དགོས་ད་ཁྱེད་ད་དེ་ཡང་ཡིན་ཙང་ཞིབ་འཇུག་བྱས་ཉམས་ཞིབ་བྱས་ཏེ་ ཞིབ་འཇུག་དེ་ད་འདི་གཟབ་གཟབ་བྱས་ན་མ་དེ་གཉིས་ཀ་ད་ཆ་མཉམ་གཅིག་པ་བྱེད་དགོས་རེད། བྱས་ཙང་ལ་ད་དེ་ག་རེ་རེད་ཟེར་ན། ད་དེ་སྔས་མ་སྔས་མ་ལ་ད་སྔས་མ་སྔས་མ་མ་ཟེར་ད་དེ་སྒྲུང་དེ་བཞག་ཤོག་ད་ལྟ་ལས་ཐོག་གི་ཌོ་ནལ་ཊམ་ཕུ་གི་ཡིག་ཆ་དེ་ལ། ད་ཡིག་ཆ་མགོ་ལ་ཞིབ་འཇུག་བྱེད་མཁན། ད་ཁོང་ཚོ་གི་ཞིབ་འཇུག་གཙོ་བོ་ག་རེ་བྱེད་ཀྱི་འདུག་ཟེར་ན། ཁྲིམས་ཐོག་ནས་ཞིབ་འཇུག་གཙོ་བོ་ག་རེ་བྱེད་ཀྱི་འདུག་ཟེར་ན། ཡིག་ཆ་ཁུར་ཡ་ནི་ཁུར་ཚར་རེད། རེད་བ། ད་ཁོང་ཚོ་ཡི་ཞིབ་འཇུག་གཙོ་བོ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། ཡིག་ཆ་དེ་སླེབས་མི་ཉན་ས་ལ་ད་ད་ལྟ་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་ཡིན་ན་ཁོ་རང་གི་ལས་ཁུངས་གཅིག་པོ་མིན་པ་ཅིག་ད་ལྟ་ཁོ་རང་གི་ནང་ལ་ནང་ལ་ཡོད་རེད། ཌེལ་ཝར་དུ་བ་ལ་གྷ་ར་ཇི་ནང་འདུག་ལབ་གི་འདུག་དེ་བྱས། ཨ་ནི་ཡིག་ཆ་དེ་ཚོ་སླེབས་མི་དགོས་ས་ས་ཆ་དེ་འདྲ་ལ་ག་འདྲས་སེ་སླེབས་བཞག་ཟེར། དེ་ཞིབ་འཇུག་གཙོ་བོ་གཅིག་ད་ད་དུང་ཁྱོད་རང་ལན་པ་དེ་gross negligence ད་ཡིག་ཆ་ད་ག་འདྲས་ལབ་ད། བྱས་ཙང་ད་ཁྲིམས་འགལ་གྱི་ཅིག་ནི་ཁོང་ཚོ་ཁྲིམས་ཀྱི་ཚིག་འདྲ་བོ་བེད་སྤྱོད་བཏང་ད་ཁོང་ཚོ་དབྱིན་ཇི་སྐད་དུ་ནི་gross negligence ལབ་ད། ཡང་མིན་སྣང་མེད་ཞེ་པོ་སྣང་མེད་བཏང་ཡོང་ད། དེ་བཟོ་བ་ཡིན་ན་ཡང་ཁྲིམས་འགལ་ཞེ་པོ་རེད་ད། ད་ཡིག་ཆ་དེ་ག་འདྲས་སེ་སླེབས་པ་རེད། ཡིག་ཆ་དེ་ཡག་གི་ཡོད་པ་ལ་ཇོ་བྷའི་ཌེན་ཁོ་རང་ཡིན་ན་རེད། ཌོ་ནལ་ཊམ་ཁོ་རང་ཡིན་ན་རེད། ཡིག་ཆ་དེ་ཁོ་རང་སླེབས་མི་དགོས་ས་ས་ཆ་སླེབས་མི་ཉན་ས་དེ་སླེབས་ཡོད་པ་ཧ་གོ་གི་ཡོད་རེད་པས། ཨིན་ཊེན་ཤ་ནལ་བྱས་ཡ་ཞིག་མེད། དེ་གཉིས་གཙོ་བོ་དེ་གཉིས་ཞིབ་འཇུག་བྱེད་ཡིན་ན། ད་ཞིབ་འཇུག་བྱེད་མཁན་དེ་སུ་རེད་ཟེར་ན། ཨ་རིའི་གཞུང་གི་ལས་བྱེད་དང་གཞུང་གི་གསང་བ་ལས་ཁུངས་ཀྱི་ད་ལྟ་ ད་lead investigator ལབ་རེད། ད་ ཨོ་ཞིབ་འཇུག་lead investigator གསང་བ་ལས་ཁུངས་དེ་གཙོ་བོ་བྱེད་ཀྱི་མི་འདུག་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་ཟེར་ན། ད་ལྟ་ཨ་རི་གི་གསང་བ་ལས་ཁུངས་དེ་ཚོགས་པ་སུའི་འོག་ལ་རེད་ཟེར་ན། སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་སོགས་ཚོགས་པ་རེད་དེ་ར། དེ་གི་ད་ཕར་ཚུར་དྲང་པོ་བདེན་པ་ཞིག་ཡོང་གི་མ་རེད་དྲན་ནས། ད་རྡོག་རྡོག་ཌོ་ནལ་ཊམ་ཕུ་གི་གསང་བའི་ཡིག་ཆ་སྐོར་ལ་དེ་lead investigator དེ་སུ་བསྐོས་ཡོད་རེད་ཟེར་ན། ད་ལྟ་ཇེག་སི་མི་ཐི་ལབ་ཡོད། ཁོ་གིས་ཁོ་སྤྱིར་བཏང་ཁ་ཤས་ཀྱིས་མང་གཙོ་ཚོགས་པ་རེད་ལབ་གི་འདུག་ཁ་ཤས་སྤྱི་མཐུན་ཚོགས་པ་རེད་ཟེར། ཡིན་དེ་གསལ་བོ་ཞེ་དྲག་མི་འདུག་ཁོ་རང་ཡང་ཆབ་སྲིད་ལ་དེ་འདྲ་ ད་ཁོ་རང་ད་བསྐོ་བཞག་བྱས་ར། ད་མེ་རིག་གྷར་ལན་ བྱས་ཙང་ད་ཁོ་རང་མེ་རིག་གྷར་ལན་བསྐོ་བཞག་བྱས། ད་ཁོ་གི་མཐའ་མ་ག་རེ་ཐག་བཅད་ཡོང་གི་རེད་ཟེར་ན། ཌོ་ནལ་ཊམ་ཕུ་གི་དངོས་གནས་ཁྲིམས་འགལ་བྱས་འདུག་མི་འདུག་ཁྲིམས་འགལ་བྱས་འདུག་ན་ག་ཚོད་ཙམ་བྱས་ཤག་རེད་རེད། ཌོ་ནལ་ཊམ་ཕུ་གི་གསང་བའི་ཡིག་ཆ་དེ་ཕར་ཁོ་རང་ནང་ལ་ཁུར་དུས་ཙམ་པ་ཁོ་གི་ཧ་གོ་འདུག་མི་འདུག་དེ་ཚོ་ཚང་མ་ཁོ་གི་ཐག་བཅད་སོང་ཡོད། ད་ཇོ་བྷའི་ཌེན་གི་དེ་ལ། ད་ཌོ་ནལ་ཊམ་ཕུ་དེ་ལ་དམིགས་བསལ་གི་དེ་འདྲའི་ཅིག་special counsel ལབ་ཡ་དེ་བསྐོས་ཚར་ན་ཇོ་བྷའི་ཌེན་ལ་བསྐོས་དགོས་ཡ་ཡིན་ར། རོ་བར་ལབ་ཡ་ར། ཇོ་བྷའི་ཌེན་ལ་རོ་བར་ཧུ་ལབ་ཡ་ཅིག་བསྐོས་འདུག་ཇོ་བྷའི་ཌེན་གི་ད་ལྟ་ལས་ཐོག་སྲིད་འཛིན་གི་གསང་བའི་ཡིག་ཆ་ལ་ཞིབ་འཇུག་བྱེད་མཁན་རོ་བར་ཧུ་ལབ་ཡ་ཅིག་བསྐོས་ཤག་ད་དེ་ཁོ་རང་ཀོ་རི་ཡ་རེད་ཤག་ཁོ་རང་ཡང་ཡིན་ཚར་ཞུ་གི་ལ་སྤྱི་མཐུན་ཚོགས་པ་རེད། ད་སྤྱི་མཐུན་ཚོགས་པ་ཡིན་པ་མ་ཟད་ལ། ཨོ་རི་པབ་ལི་ཀན་ཡིན་པ་མ་ཟད་ལ། སྔོན་མ་ཌོ་ནལ་ཊམ་ཕུ་སྲིད་འཛིན་སྐབས་སུ་ཁོ་རང་ད་ལྟ་མེ་རི་ལེན་ལ་མངའ་སྡེ་དེ་གི་ Attorney General། ཨ་ཊོར་ནི་བསྐོས་མཁན་སུ་རེད། ཌོ་ནལ་ཊམ་ཕུ་ཁོ་རང་རེད། ཁོ་ད་ལྟ་ཇོ་བྷའི་ཌེན་གི་གསང་བའི་ཡིག་ཆ་ལ་ཨིན་ཝེ་སི་གེ་ཊི་བྱེད་མཁན་ལིཌ་བྱེད་མཁན་དེ། ད་དེ་ད་ག་འདྲས་ལབ། རི་ཛལ་ཊི་དེ་རྗེས་མ་ཡོང་གི་རེད་བ། ད་ང་ཚོ་ག་འདྲས་ལྟ་ཡ་ གཅིག་པ་བྱེད་ཀྱི་ཡོད་ལ། ཁ་ཅིག་ལབ་ན་ད་ལྟ་ཁྲིམས་ཞིབ་ཀྱི་ཁྲིམས་ཞིབ་ལ་དེ་ཤ་ཁྲིམས་རྩོད་ཀྱི་ད་ལྟ་མཐོ་ཤོས་དེ་མེ་རིག་གྷར་ལན་དེ་ད་དེ་གཉིས་ཀ་ལ་གཅིག་པ་བྱེད་དགོས་ར། བྱས་ཙང་ལ་ ཁོ་རང་ལ་རྒྱབ་ནས་ད་པྲེ་ཤར་མང་པོ་སླེབས་ཀྱི་འདུག་ད་རི་པབ་ལི་ཀན་མི་ད་སེ་ནེ་ཊར་ལ་ནས་རེད། ད་ཁོང་ཚོ་གིས་ད་ཁྱོད་ཚོ་གིས་ཏག་ཏག་བྱེད་ས་མ་རེད། ཊམ་ལ་ནག་པོ་བཟོ་ཡ་ཡིན་ཤག་རེད་ལབ་ཀྱི་འདུག་བྱས་ཙང་ལ། ད་ཁོང་ཚོ་གཉིས་ཀྱིས་ད་འདི་གི་ད་ལྟ་འགྲོ་བསྡད་ཡོད་རེད་བ། བྱས་ཙང་། ད་ག་བ་ལི་ཡོད་མེད་ད་ང་ཚོ་ཏིས་དེ་འདྲ་ཅིག་ཡིན་ན་ཧ་གོ་ཡི་དགོས་ད། ད་བདུན་ཕྲག་གཅིག་གཉིས་དུ་ག་ལ་ཁ་བར་ད་ཨོ་ཙི་འགོར་གི་རེད་ད། ཨོ་ཙི་འགོར་ས་རེད། སྔོན་མ་ལ་ཌོ་ནལ་ཊམ་ཕུ་སྐབས་སུ་ལ་ཡོང་དེ་བས་ད་ད་ལྟ་རོ་བར་མུ་ལར་གི་ཨིན་ཝེ་སི་གེ་ཊི་ཞིག་བཟོ་ཡ་དེ་ཞེ་པོ་འགོར་སོང་། སི་པེ་ཤལ་ཀའུན་སིལ། ད་ལྟ་སི་པེ་ཤལ་ཀའུན་སིལ་ཟེར་ན་ད་བོད་སྐད་ནང་ང་ཚོ་དམིགས་བསལ་གི་དེ་འགོ་ལ་ཞིབ་འཇུག་བཟོ་ཡ་ཟེར་གི་ད། གོ་སྒྲིག་ཚོགས་ཆུང་། ཨོ་གོ་སྒྲིག་ཚོགས་ཆུང་ར། ད་དེ་གི་ཕར་ལ་ཤུགས་མ་བྱེད་ཚུར་ལ་ཤུགས་མ་བྱེད་པའི་ཡིན་པའི་སྐད་ཆ་རེད། ད་དེ་ དེ་འདྲ་འགོར་ད་ར། ཨོ་རྒྱུ་མཚན་དེ་ད་ཁོང་ཚོ་རྗེས་ལ་སླེབས་གི་རེད། ཡིན་ནའི་ད་ལྟ་Attorney General Merrick Garland གི་ལ་སྙིང་རྗེ་དཀའ་ངལ་ཞེ་པོ་ཡོད་ར། ཁོ་ལ་གང་ཡིན་ཟེར་ན་ཁོ་ལ་ད་ལྟ་སྤྱི་མཐུན་ཚོགས་པ་སེ་ནེ་ཊར་ཁ་ཤས་གི་དཔེ་དེ་ཞེ་པོ་ནག་པོ་ལབ་གི་འདུག་ཁྱོད་རང་དེ་དཔེ་དེ་ཇོ་བྷའི་ཌེན་གི་ཁྱི་ཕྲུག་ནང་བཞིན་རེད། ཁྱོད་གི་ཌོ་ནལ་ཊམ་ནག་པོ་བཟོ་ཡ་ཡིན་རེད། ཇོ་བྷའི་ཌེན་དཔེ་དེ་གཙང་མ་བཟོ་ཡ་ཡིན་རེད་ཟེར། དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གི་ཆབ་སྲིད་འཕྲོག་ནས་ཇོ་བྷའི་ཌེན་གི་ཡིག་ཆ་ལ་ཞིབ་འཇུག་བྱེད་མཁན་དེ་སྤྱི་མཐུན་ཚོགས་པ་ཡིན་པ་མ་ཟད་ལ་ཌོ་ནལ་ཊམ་ཁོ་རང་སྲིད་འཛིན་སྐབས་སུ་ལ་ཁྲིམས་རྩོད་པ་ཡར་བསྐོས་མཁན་ཞིག་ཁོ་གི་བཟོ་རེད། ད་དེ་ཡིན་ཞེ་པོ་ཡོད་རེད། ཨ་ནི་ད་དེ་འདྲའི་མགོ་ལ་རྗེས་མ་ལ་ཡང་དེ་གྲུབ་འབྲས་དེ་མར་སླེབས་ཅིག་ཆོག་ཟེར་ན་ཡོང་མ་ཉན་གི་བསྐྱར་དུ་བྱེད་ཡོང་རྒྱུ། ད་ང་འདི་ལབ་སོང་། ད་ང་ཚོ་དེ་ད་མདོར་བསྡུས་ན། གསང་བའི་ལས་ཁུངས་ཀྱི་ཡིག་ཆ་དེ་ད་ད་ལྟ་ཇོ་དེ་ད་ཇོ་བྷའི་ཌེན་ལ་རུ་བྱེད་དུ་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཟུར་པ་ཊམ་ཁོང་ཚོ་གཉིས་ཀྱི་ཡིག་ཆ་དེ་ཉར་ཚགས་དེ་ཞེ་དྲག་གི་ད་danger ལབ་དགོས་རེད། Threat to national security ཛ་དྲག་པོ་ཡིན་ས་མ་རེད་བསམ་གྱི་འདུག་ག་རེ་ལབ་ན། ག་རེ་ཁྱོད་རང་ད་ལྟ་སྔོན་ལབ་ཡིན་པ། གནས་རིམ་ལབ་དགོས་རེད། གཉིས་འདུག་གཅིག་ཉར་ཚགས་བྱེད་སྟངས་དེ་རྐང་བཙུགས་ནས་ད་ཅིག་ཡ་མེད་བཏང་ནས་ཉར་ཚགས་བྱེད་ཅིག་གནས་ཚུལ་དེ་ཡིག་ཆ་བདག་པོ་མ་བརྒྱབ་ན་ད་དེ་ལོ་གཉིས་གསུམ་ཡིན་གྱི་རེད་རོ། ཉེས་པ་བཏང་ན། ད་ཛ་དྲག་ག་དེ་ཉེན་ཁ་ཆེ་དེ་ག་རེ་ལབ་འདུག་ལབ་ན། ཡིག་ཆ་དེ་གསང་བ་ཡིག་ཆ་དེ་རྐང་བཙུགས་ནས་རོ་ལུང་པ་རྒྱལ་ཁབ་གཞན་པ་ཅིག་ལ་སྤྲད་མེད་ན། གསར་འགྱུར་བརྒྱུད་ལམ་ཁག་ཅིག་ལ་ཅིག་སྤྲད། ཞིབ་འཇུག་བྱེད་མཁན་ཅིག་ལ་སྤྲད། ཨ་ནི་གནས་ཚུལ་གྱི་ནང་གི་གསང་བའི་གནས་ཚུལ་དེ་ཕྱི་ལ་ཤོར་ན། ཨ་ནི་བཙོན་ཁང་ནང་འགྲོ་གི་འདུག་ད་ང་ཚོ་ད་མིག་དཔེ་བྱེད་ས་ཨེ་ཝར་སི་ནོ་ཌེན་ལབ་དགོས་རེད། ཨོ་རེད་རེད། ཅེལ་སི་མེ་ནིང་ད་ཁོང་ཚོ་གཅིག་ར་ཤ་བར་དུ་བྲོས་འགྲོ་སོང་། ང་ཚོ་ཁོ་རང་བྲོས་དགོས་བྱས་སོང་། ད་གཅིག་གསང་བའི་ཡིག་ཆ་ལས་དེ་གཅིག་ཛ་དྲག་ན་གཅིག་ཉེན་ཁ་ཆེན་པོ་འདུག་ཅིག་བཙོན་ཁང་ནང་འགྲོ་བའི་ད་ཡང་ཕྱོགས་གཅིག་ལྟ་ན་ད་ཁྱོད་རང་བསམ་ན་སྲིད་འཛིན་བྷའི་ཌེན་དང་ཁོང་ཚོ་གཉིས་ད་ག་རེ་ཉེས་པ་ག་རེ་ད་ཧ་གོ་མ་རེད་ད། ད་ད་ལྟ་ད་ཧ་གོ་མ་ཡིན་ན་མཐའ་མ་ང་ག་རེ་ལབ་སྙིང་བྲོ་ཟེར་ན། ཁོང་ཚོ་ཞེད་སྣང་ཚ་ཤོས་ཅིག་ད་ལྟ་ག་རེ་བཟོ་གི་འདུག་ཟེར་ན། ག་རེ་གོ་ཟེར་ན་ད་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་གི་ལབ་བསྡད་ཡ་མ་གཞི་དངོས་ཡོད་གནས་ཚུལ་ཡིན་པ་ཧ་གོ་གི་མ་རེད། ད་ཡིན་ནའི་ག་རེ་ལབ་འདུག་ཟེར་ན། ཌོ་ནལ་ཊམ་ཕུ་གི་ཡིག་ཆ་དེ་ནང་ལ་ཞེད་སྣང་ཚ་ཤོས་ཅིག་ག་རེ་ཡོད་རེད་ཟེར་ད། སྔོན་མ་ལ་ད་ལྟ་ནོར་ཐི་ཀོ་རི་ཡ་གི་སྲིད་འཛིན་ཁིམ་ཇོང་ཨུན་ལབ་ཡ་ཡོད། ཁོ་དང་ཌོ་ནལ་ཊམ་ཕུ་གཉིས་མཐུན་འཕྲད་བྱུང་སོང་། དེ་སྐབས་སུ་ལ་ཁོ་གཉིས་ཕར་ཚུར་ཨི་མེལ་གཏོང་རྒྱུ་དང་ཁོ་གི་གཉིས་བར་ལ་ཡིག་ཆ་སྤེལ་ཏེ་གསང་བ་དང་རྦད་དེ་གཞུང་གི་top secret དཔེ་གསང་བ་ཡིན་ན་མིན་ན། ད་དེ་ཕྱི་ལོགས་གྲགས་པ་ཡིན་ན་ཧ་ལམ་མ་སོང་ན་ཨ་རི་གི་ད་ལྟ་ལུང་པ་national security ཨ་རི་གི་ལུང་པའི་གི་བདེ་འཇགས་ལ་གནོད་བྱེད་མཁན་དེ་འདྲའི་གི་གསང་བ་ཡིག་ཆ་མང་པོ་ཅིག་ཌོ་ནལ་ཊམ་ཕུ་ཁྱེར་རེད་ལབ་ད། ད་དེ་ཡིན་ན་ཚབས་ཆེ་པོ་ཞིག་ཡིན་རོ། ཡིན་ན་ད་ད་ཚོ་ སྔོན་ལ་ཡང་ཅིག་ལབ་བཞག་ན་ཏག་ཏག་བསྡད་གི་མི་འདུག་གཞུག་ལ་ཡང་དེ་འདྲའི་དྲི་འདྲི་སླེབས་སོང་བ་ཡིན་ན། རེད་རེད། ང་གཉིས་མ་བཤད་ཀྱི་མེད། དེ་དུས་མཐའ་མ་ལ་ངས་ག་ལབ་ཡིན་ཟེར་ན། བདེ་ཆེན་དང་བདེ་ཆེན་ཁ་བརྡ་གསན་གཟིགས་རྣམ་པ་ཚོ་ལ་ད་ང་རང་ཉིད་ཀྱི་དངོས་ཡོད་གནས་ཚུལ་དེ་ཡིན་པ་དེ་མ་བཤད། ཨ་ནི་ང་རང་ཉིད་ཀྱི་བསམ་ཚུལ་བཤད། ཨ་ནི་རྣམ་པ་ཚོ་གི་ཡང་ཅིག་བསམ་ཚུལ་མ་འདྲ་བ་དང་། སྲིད་ཀྱི་འཁྲི་འགན་མང་ག་བཟོ་བྱ། ཌོ་ནལ་ཊམ་ཕ་འཁྲི་འགན་མང་ག་བཟོ་བྱ། ཇོ་བྷའི་ཌེན་འཁྲི་འགན་མང་ག་བཟོ་བྱ། བསམ་ཚུལ་ག་རེ་ཡོད་ན་ཞུ་ལ། ཀོ་མེན་ཊི་ནང་བྲིས་ཤོག་མཆན་བྲིས་ཤོག་རེད་བ། ཨ་ནི་དགའ་རྟགས་སྐྱོན་རོགས་གནང་། ཨ་ནི་སབ་སི་ཀ་རའིབ། ཨ་ནི་གནས་ཚུལ་འདི་སྤེལ་རོགས་གྱིས། ཨ་ནི་ང་ཚོ་ཨ་ནི་ཡང་ལེ་ཚན་རྗེས་མ་ང་ཚོ་བདེ་ཆེན་དང་བདེ་ཆེན་ཁ་བརྡ་ནང་མཇལ་ཡོང་བ། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། Thank you.